ལགས་སོ། ད་ད་ལྟ་ང་ཚོ་གོམ་བགྲོད་གནང་མཁན་ཚོ་གྲ་སྒྲིག་གནང་གི་འདུག་ད་ལྟ་ཨ་རའོ་ཚོགས་ཆུང་ནས་ཨ་ནི་ཨ་རའོ་འཐུས་མི་རེད། ཁོ་རང་ཨ་རའོ་འཐུས་མི་གི་ཨ་ནི་ཁོ་རང་ཚོ་མཇལ་དར་གཡོག་ཡ་རེད་ཤག་དང་པོ་ཨ་རའོ་ལ་ཡ་ཞལ་ལག་གྲ་སྒྲིག་གནང་རེད། ཨ་ནི་ད་རེས་དེ་བྱས་རེད། ཞལ་ལག་གྲ་སྒྲིག་གནང་གི་ཡོད་རེད། ད་ད་ལྟ་ད་རང་ཞོགས་ཀས་ཞལ་ལག་དེ་ཕལ་ཆེར་འདི་རེད། བསྟན་འཛིན་སྙིང་པོ་ལགས་ཀྱི་ཨ་ཅག་ལགས་ཕེབས་ཀྱི་འདུག་ཨ་ནི་བསྟན་འཛིན་སྙིང་པོ་ལགས་ད་ལྟ་ཚོགས་གཙོ་ཟུར་པ་ཁོ་རང་གི་ཞོགས་ཀས་དེ་ལས་ཚང་མ་འདི་གནང་སོང་། ང་ཚོ་ལ་ཡ་ཀོ་ཧྥི་དང་དེ་འདྲ་བཀྱག་གནང་སོང་། ཨ་ནི་ཉིན་གུང་ཞལ་ལག་ཁོ་རང་ཚོ་སྦྱིན་བདག་གནང་གི་ཡོད་རེད། འདི་མཉམ་དུ་འདི་གནང་གི་ཡོད་རེད། ག་རེ་ཟེར་ན། སྒོར་མོ་200་ཅིག་གསོལ་རས་གནང་སོང་། བསྟན་འཛིན་སྙིང་པོ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་མཉམ་དུ་ང་ཚོ་ཚོགས་གཞོན་མཆོག་བཀའ་སློབ་གནང་གི། ང་ཚོ་འདི་ལ་ད་ལྟ་ཨར་གའོ་གི་ད་ཞལ་ལག་ཉིན་གུང་སྙིང་པོ་ཁོ་རང་ཚོ་ཟ་ཁང་གི་རེད་ལགས། ཨ་ནི་འདི་ག་ལ་ད་ལྟའི་གསོལ་ཇ་མང་པོ་ཅིག་ག་ལ་ཞིག་གནང་སོང་། ཨ་ནི་ད་ལྟ་ ཨ་ཅག་ལགས་ཁོ་རང་རེད། གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་ཚོ་དགའ་བསུ་ཞུ་རོགས་གནང་། དེ་རིང་ང་ཚོ་ད་ཁ་སང་ང་ཚོ་འགོ་ནས་སྐུ་མ་ད་མི་ང་ཚོ་མི་13་ཡོད་རེད། ད་ལྟ་གོང་དུ་ཕེབས་མཁན་འདི་ག་ལ་ང་ཀམ་ཆུང་ལ་ཡ་མོ་རང་ཡ་ཚོགས་ཁང་ཞིག་ཕེབས་ཡོད་རེད། ཨ་ནི་ད་ག་ཞིག་ད་ལྟ་ཉི་མ་གཅིག་ཁ་སང་གཅིག་གསར་པ་ཞིག་ཕེབས་ཡོད་རེད། འདི་ད་མཚམས་མ་བཞག་པ་འདུག་རེད། དེ་རིང་ཡང་དགེ་ལེགས་ཁོ་རང་རེད། ཁ་སང་ཕེབས་ནས་ཕེབས་ཀྱི་རེད། རྒྱ་གར་ནས་ཕེབས་ཤག་རྒྱ་གར་ནས་ཕེབས་ལའོ། ཁོ་རང་གུང་སེང་ལ་ཕེབས་ནས་ད་རེས། ཨ་ལེ་ལགས་སོ། ལགས་སོ། དེ་རིང་གཞོན་ནུ་གི་ཚོགས་གཙོ་དང་ཁོ་རང་ཕེབས་ཀྱི་སོང་། ཨ་ནི་ཁོ་རང་དཀྱིལ་མ་དང་ཁ་དེ་གཟིགས་སོང་གི་འདུག་ཨ་ནི་ད་རེད་བ་ལ། ལགས་སོ། ང་ཚོ་དེ་ནས་རྒྱ་ལུ་དང་། དེ་རིང་གཞོན་ནུ་མཉམ་ཞུགས་གནང་གི་ཡོད་ས་རེད། གཞོན་ནུ་མཉམ་ཞུགས་གནང་གི་འདུག་ཨ་ནི་ད་ལྟ་ང་ཚོ་ཁ་སང་ད་གིན་ཚོགས་གཙོའི་འགྲེལ་བཤད་སྐྱོན་ཡས་དེ་རེད། དེ་རིང་མི་14་བཅས། ལགས་སོ། དེ་རིང་ང་ཚོ་དེ་ཉེན་རྟོག་པ་སླེབས་སོང་། འདུག་སེ་རེད། ཉེན་རྟོག་པ་སླེབས་སོང་ཕ་གིར། ད་ང་ཚོ་ཁ་ཐུག་ཁོང་ཚོ་པར་བརྒྱབ་ན་བརྒྱབ་བཅུག་མི་འདུག་པ། ཨ་ནི་ང་ཕར་རྒྱབ་ལོགས་འགྲོ་ཡ་ཡིན། ཉེན་རྟོག་པ་སླེབས་སོང་། ད་ག་རེ་ལབ་འགྲོ་ཡིན་ན་ཧ་གོ་མ། ང་སྤྱིར་བཏང་ང་ཚོ་ཆོག་མཆན་ཆ་ཚང་ཞུས་ཡོད་རེད། ཡང་ད་ལྟ་ང་ཚོ་བཱན་ཧོབ་བྱས་དུས་ཙམ་པ་འདི་ཆགས་ཀྱི་མི་འདུག་ག་རེ་རེད་ཟེར་ན། ང་ཚོ་མེ་འཁོར་འབབ་ཚུགས་ཡིན་དུས་ཕལ་ཆེར་ད་ཅིག་ཡང་ག་རེ་ཡིན་ན་ཅིག་གསུང་ཡས་ཡིན་ས་རེད། འོ་འདི་ཅིག་གི་འདི་དཀའ་ལས་འདྲ་བོ་ཆགས་ས་རེད། ང་ཚོ་བོད་ཀྱི་ལོས། ཨ་ནི་འདི་བྱས་རེད་ཤག་ཁོ་ན་ཚོ་དེ་ཆགས་ཀྱི་འདུག་ད་ད་འདི་ང་ཚོ་མྱ་ངན་གུས་འདུད་ཞུས་གནང་གི་ཡོད་རེད། ལགས་སོ། ཨ་ནི་ད་མྱ་ངན་གུས་འདུད་ཚར་སོང་། ཨ་ནི་དེ་རིང་ང་ཚོ་མི་ནམ་རྒྱུན་མི་རྐང་འགྲོ་མཁན་གོམ་བགྲོད་སྐྱོད་མཁན་13་བྱས། དེའི་སྒང་ལ་ང་ཚོ་ཀརྨ་ཆོས་སྐྱིད་ལགས་མི་ནས་དེ་བར་དུ་ཕེབས་རེད། ཨ་ནི་དེ་རིང་ང་ཚོ་རྒྱུན་ལས་ནང་ནས་ད་ང་ཚོ་ཚོགས་གཙོ་དེ་རིང་ནས་གོམ་པ་སྐྱོན་གྱི་ཡོད་རེད། ཨ་ནི་དེ་མཉམ་དུ་ང་ཚོ་ཡང་འཐུས་མི་ད་འདི་ར་པ་སི་དབྱངས་སྐྱིད་ལགས་ཕལ་ཆེར་དེ་རིང་གོམ་བགྲོད་སྐྱོན་གྱི་ཡོད་རེད། ཨ་ནི་ དེ་བྱས་ནས་ད་ང་ཚོ་དེའི་ནང་ལ་དེ་རིང་གཞོན་ནུ་ཕེབས་ཀྱི་འདུག་གཞོན་ནུ་ཡོད་ད་ལམ་ཁ་ཅིག་ནས་མཉམ་ཞུགས་གནང་གི་ཡོད་ས་རེད། ད་ལྟ་ཕེབས་མ་སོང་། ཨ་ནི་ཨེ་འདྲ་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ། ད་ད་ལྟ་ཨ་རའོ་ཚོགས་ཆུང་གིས་ང་ཚོ་རྣམ་པ་ཚོ་ལ་ཡ་མཇལ་དར་སྒྲོན་གནང་གི་འདུག་ཕེབས་མཁན་ཚོ་ལ་ཐུགས་རྗེ་ལེགས་འབུལ་དང་མཇལ་དར། ཨ་ནི་དེ་རེད། ད་ལྟ་ཉེན་རྟོག་པ་སླེབས་སོང་། ད་ད་ལྟ་ང་ཚོ་ཚོགས་གཙོ་བཀའ་མོལ་གནང་བཞུགས་ཤག་འདི་འདི་འདྲ་བོ་ཅིག་རེད་ཤག་ཨ་ནི་འདི་ཁོང་ཚོ་ད་ལྟ་ཕེབས་སྐྱེལ་ཞུ་ག་མི་མང་པོ་ཅིག་ཕེབས་ཤག་ལགས་སོ། ཨ་ནི་འདི་འདྲ་བོ་ཅིག་རེད་ཤག་ལགས་སོ། རྣམ་པ་ཚོ་ད་ལྟ་ཨ་རའོ་འཐུས་མི་གིས་ད་ལྟ་མཇལ་དར་སྒྲོན་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་འདི་ཟེར་རེད། འདུག་སེ་རེད། ད་ང་ཚོ་འདི་ནས་དེ་རིང་ཀི་ལོ་མི་ཊར་ཕལ་ཆེར་20་25་ཙམ་ཅིག་ཐད་དགོས་རེད། ཨ་ནི་དོ་དགོང་ང་ཚོ་བ་དན་ལ་ཡ་བསྡད་ཡས་བྱས་པ་རེད། ཨ་ནི་དེ་རིང་ངས་ད་གིན་ཞུས་པ་ནང་བཞིན་དེ་རིང་སྦྱིན་བདག་དེ་འདི་རེད། བསྟན་འཛིན་སྙིང་པོ་ལགས་ཀྱིས་སྦྱིན་བདག་གནང་གི་རེད། ཉིན་གུང་ཞལ་ལག་དེ། ཨ་ནི་ཁོ་རང་གི་ཨ་ཅག་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཞོགས་ཀས་དང་ཨ་ནི་དུ་བ་ཀོ་ཧྥི་ནི་འགོར། ཨ་ནི་ཞོགས་ཀས་ཀྱི་ང་ཚོ་ཞོགས་ཇ་དེ་ཆུ་ཚོད་9་པ་ལ་ཡ་ང་ཚོ་ཡི་གེ་9་པ་ནས་9་10་པ་བར་དུ་ཨ་ནི་དེ་བྱེད་ཡ་ཡིན། ཨ་ནི་འོ་དེ་བྱེད་དུས་ཙམ་པ་ཁོ་རང་བཟོ་རིག་གི་ཚོགས་ཆུང་གི་འཐུས་མི་གིས་ཨ་ནི་ཞོགས་ཇ་དེ་སྐྱེལ་ག་ཕེབས་ཀྱི་ཡོད་རེད། ཁོ་རང་ལ་ཐུགས་རྗེ་གནང་ཞུ་གི་ཡིན། སྨོན་ལམ་ར་ཛ་ཚང་ལ། ཨ་ནི་དེ་འདྲ་རེད་ཤག་ང་ཚོ་ད་ང་ཚོ་གོམ་བགྲོད་ད་ལྟ་འདི་བྱེད་ཀྱི་ཡོད། སྤྱིའི་ཆ་ནས་ང་ཚོ་འགོ་བཙུགས་ཆུ་ཚོད་8་པ་བཙུགས་ཡས་བྱས་རེད། ད་ད་ལྟ་ཉེན་རྟོག་པ་སླེབས་ནས་དེ་རྙོག་དྲ་འདུག་ཨ་ནི་ང་ཚོ་ད་ལྟ་དེ་བསྡད་ཡོད། ད་ང་ལ་གོ་མ་རེད། ལགས་སོ། ཨ་ནི་དེ་འདྲ་རེད་ཤག་ད་ང་ཚོ་འཐུས་མི་རེད། ད་ང་ཚོ་གི་དངོས་གནས་མི་དགེ་བ་རེད། ཚང་མས་གི་དངོས་གནས་གི་ཁ་བརྡ་ཡོད་ཡ་རེད། ཚང་མ་ང་ཚོ་འཐུས་མི་བསོད་ནམས་ལགས་དང་དངོས་གནས་དྲང་གནས་གི་ཧ་ལས་ཡ་གི་ད་ང་ཚོ་ད་ལྟ་བསྟན་འཛིན་སྙིང་པོ་གི་སྐུ་ཟླ་མོ་རང་དངོས་གནས་དྲང་གནས་གི་ང་ཚོ་ཇ་མང་པོ་ཞིག་མི་མང་པོ་ཞིག་ལ་ཇ་སྦྱིན་བདག་བཏང་ཡ་རེད། དེ་ནས་ང་ཚོ་ཉིན་གུང་ཁ་ལག་རེད། དེ་ནས་སྒོར་མོ་200་ཞལ་འདེབས་བརྒྱབ་ནས་དངོས་གནས་དྲང་གནས་གི་སོ་སོ་གི་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་ངས་ཕྱི་སུ་སུ་འགྲོ་ཡོད་མ་རེད་བསམ་གྱི་འདུག་དངོས་གནས་དྲང་གནས་ཀྱི་རྣམ་པ་ཚོ་ནི་ཚང་མ་དངོས་གནས་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དོན་དག་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་མི་གཅིག་གཉིས་སྒེར་བ་གི་དོན་དག་མ་རེད། དེ་དུས་ང་ཚོ་དངོས་གནས་དྲང་གནས་ཀྱི་ཚང་མ་ལ་ཐུགས་རྗེ་ཆེ། ང་ཚོ་ཁ་སང་ལམ་ཁ་ནས་མི་མང་པོ་ཅིག་གིས་རོགས་པ་བྱེད་ཡ། ཞལ་འདེབས་རྒྱག་ཡ། དངོས་གནས་དྲང་གནས་ཁ་ལག་བཏང་ཡ། མདང་དགོང་ཡིན་ན་ང་ཚོ་བསྟན་འཛིན་ལགས་ཁོང་རང་ཚོ་གི་ཟ་ཁང་ལ་དང་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ། ང་ཚོ་བོད་རིགས་ཡོངས་རྫོགས་ལ་ཐུགས་རྗེ་ཆེ། སང་ཉིན་གསུམ་བཅུའི་དུས་དྲན་དེ་ང་ཚོ་མ་བརྗེད་པ་གནང་རོགས་གྱིས། གཟའ་མིག་དམར་དེ་འཁེལ་བསྡད་ཡོད་རེད། གང་མང་མང་ཕེབས་ཐུབ་ཡག་གི་ཐབས་ཤེས་གནང་རོགས་གནང་། དེ་རིང་ང་ཚོ་འདི་ང་ཐད་གཏོང་འགྲོ་གི་ཡོད། ང་ཚོ་བོད་རིགས་མང་གི་དེ་གི་ཚང་མ་གིས་མ་བརྗེད་པ་གནང་རོགས་གནང་། ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་ཞུ། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་ད་ལྟ་ལོ་ཆུང་ཤོས་ཁོ་རང་ཡིན། ཨ་ཚེ་ཀ་ལགས་ད་རེས་གཅིག་གསུང་ཡས་ཡོད་པས། ཁྱེད་རང་ལ་ཡ་གོམ་བགྲོད་ལ་ཡ་ཕེབས་ཡས་ལ། ང་ལ་ཁྱེད་རང་ཁོ་རང་ལོ་ཆུང་ཤོས་རེད་ད་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་ནས་གོམ་བགྲོད་ལ་སླེབས་པ་དང་ཨ་ནི་གོ་སྒྲིག་བྱས་པ་ཚོགས་པ་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཞུང་སྲིད་ཞེ་དྲག་ལབ་ཡོད་ནི་ནང་ཁུལ་ལ་མ་འོངས་པ་ག་དུས་ནས་གཅིག་གཅིག་ལ་རོགས་པ་ག་བ་བྱེད་ཐུབ་ན། སྐད་ཡིག་གི་ཕྱོགས་ལ་ཡིན་ནའི་རེད། རིག་གཞུང་གི་ཐོག་ལ་ཡིན་ནའི་རེད། ཨ་ནི་འཐབ་རྩོད་ཀྱི་དོན་དག་ལ་ག་རེ་ཡིན་ནའི་ཡང་གཅིག་གཅིག་ལ་དར་རྒྱས་མུ་མཐུད་བྱེད་དགོས་ན། བོད་ནང་གི་སྡུག་བསྔལ་དེ་ཉུང་དུ་སེལ་གྱི་རེད་བསམ་གྱི་འདུག་དེ་མིན་ན་དཀའ་ལས་ཁག་པོ་ཞིག་མཐོང་གི་འདུག་ཨ་ནི་བོད་རྒྱལ་ལོ། ཨ་ནི་ཁྱེད་རང་གསུམ་བཅུའི་དུས་དྲན་ལ་ཡ་མི་མང་ཚོ་ལ་ཡ་འབོད་སྐུལ་ག་རེ་ཞུ་ཡས་ཡོད་པ། ཁྱེད་རང་ད་ལྟ་ན་གཞོན་གྱི་ཚབ་བྱས་ནས། ན་གཞོན་གྱི་ཚབ་བྱས་བྱས་གཙོ་བོ་དེ་ད་ཨིན་ཌི་བི་ཇུ་ཝལ་འགྲོ་ཆགས་ཡོད་དེ་སོ་སོ་སོ་གི་བསམ་བློ་མ་འདྲ་བ་རེད། ཨ་ནི་བོད་ནང་ལ་ཡོད་བོད་མི་གི་སྡུག་བསྔལ་ཚོར་ནས་ཕྱི་ལོགས་ལ་ཨ་ས་ད་སྡུག་བསྔལ་བཤད་ཐུབ་མཁན་ཨིན་ཇི་ནང་ལ་untold of Tibetan story ལབ་ད་དེ་ང་ཚོས་བཤད་ཐུབ་དགོས་བསམ་གྱི་འདུག་ཨ་ནི་གཞོན་སྐྱེས་ང་ཚོས་གི་ད་མ་འོངས་པ་ང་ཚོའི་ལག་པ་ལ་ཡོད་དུས་སྐབས་སུ་ད་ལྟ་ནི་ང་ཚོས་ད་ག་ལེ་ག་ལེ་ཅིག་ཚང་མའི་མཉམ་དུ་གཞོན་སྐྱེས་མ་བྱེད་འོས་ནི་མ་རེད། བྱེད་མཁན་མང་པོ་ཡོད་རེད། ཨ་ནི་ང་རུ་ད་མཐའ་མ་རུ་ཡོང་གི་རེད། ད་བྱེད་འགོ་བཙུགས་ས་ཟེར་ཡོང་གི་རེད། ཨ་ནི་ད་ཚང་མ་མཉམ་དུ་ཧ་རུ་བ་རུ་བྱས་བྱས་ཨ་ནི་མ་འོངས་པ་ག་ལེ་ག་ལེ་འདི་རྩ་དོན་གྱི་དོན་དག་ལ་ལས་ཀ་བྱེད་ཐུབ་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དོན་དག་འདི་འགྲུབ་ཀྱི་རེད་བསམ་གྱི་འདུག་དེ་འདྲས། ཐུགས་རྗེ་ཆེ། ལགས་སོ། ཨ་ནི་གསུམ་བཅུའི་དུས་དྲན་ལ་ཡ་མི་མང་གང་མང་མཉམ་ཞུགས་གནང་ཡས་ལ་ཁྱེད་རང་ལ་ག་རེ་གསུང་ཡས་ཡོད། མི་མང་མཉམ་ཞུགས་གནང་ཡས་ད་འདི་རེ་བ་རོགས་གང་ག་ལ་མཉམ་དུ་འཛོམས་ལ་འདི་རེ་བ་འདི་དམིགས་ཡུལ་ཆགས་འདུག་བསམ་གི་ད། སླེབས་དང་མ་སླེབས་ལ་ད་ཐེ་ཚོམ་རོགས། ཨ་ནི་ཁ་ཤས་ལ་སྤུ་གུ་ཡོད་རེད། སོ་སོ་ལས་ཀ་ཡོད་རེད། ད་གང་ག་ཡང་ཁག་པོ་ཆགས་ཡོད་དུས་སྐབས་སུ་ད་མ་འོངས་པ་འདི་ནི་མང་བ་ཡོང་ས་རེ་བ་དང་སྨོན་ལམ་ཡོད་རེད། ཚང་མ་མཉམ་དུ་འཛོམས་ལ་ནི་ཁག་པོ་ཆགས་རེད། ལགས་སོ། ཐུགས་རྗེ་ཆེ་གནང་། ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ལགས་སོ། ཨ་ནི། ང་ཚོ་ད་ལྟ་ཁོ་རང་དགུང་ལོ་ཆུང་ཤོས་རེད། དགུང་ལོ་26། ཨ་ནི་ཧ་ལས་པའི་སེམས་ཤུགས་ཡག་པོ་འདུག་ལགས་སོ། ཨ་ནི་ང་ཚོ་ད་ལྟ་ད་ཉེན་རྟོག་པ་གི་ཏིས་ཅིག་རྙོག་དྲ་འདྲ་པོ་ཅིག་ཆགས་བཞག་ཡིན་པས་ནས་ད་ཕལ་ཆེར་ཚོགས་གཙོ་དང་ཁོ་རང་ཚོ་བཀའ་མོལ་གནང་བཞུགས་ཤག་ཨ་ནི་འདི་རེད། ད་སྐུ་ངོ་རྣམ་པ་ཚོ་ཕེབས་ནས་བེད། ཨ་ནི་མཉམ་ཞུགས་གནང་རེད། ཨ་ནི། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། སྐུ་ངོ་གིས་ད་ལྟ་མི་མང་མཉམ་ཞུགས་གནང་ཡ་ལ་ག་རེ་གསུང་ཡ་ཡིན་ན། གསུམ་བཅུའི་དུས་དྲན་ལ། གསུམ་བཅུའི་དུས་དྲན། ད་ལྟ་གཅིག་ང་ཚོའི་ད་སྤྱི་ཟླ་3་པའི་གི་ཚེས་4་ནས་ནི་གོམ་བགྲོད་དེ་འགོ་བཙུགས་པ་རེད་པ། ཅེས་ཏེ། ད་ཉི་མ་ལྔ་པ་དེ་ཡིན་གྱི་འདྲ། གོམ་བགྲོད་དེ། མེག་ལོ་ལ་སི། ད་གོམ་བགྲོད་དེ་ཞེ་དྲག་ཡག་པོ་བྱུང་སོང་། སྤྱིར་བཏང་གཅིག་གི་གཙོ་བོ་ཡག་པོ་བྱུང་བའི་རྒྱུ་མཚན་གཙོ་བོ་དེ་གཅིག་ནི་སྟབས་ཡག་དེ་ནི་གཅིག་གནམ་གཤིས་ཡག་པོ་བསྟན། གཉིས་ནས་ནི་མི་ཚང་མ་དམིགས་བསལ་དཀའ་ངལ་ཆེ་བ་དང་ཨ་ནི་གཅིག་གི་འཕྲོད་བསྟེན་ལ་དཀའ་ངལ་ཆེན་པོ་འཕྲད་པ་དེ་འདྲ་གང་བྱུང་མ་སོང་། ནང་ཁུལ་གཅིག་གི་སྤྱིར་བཏང་གི་གཅིག་གི་ནང་ཁུལ་ཚང་མ་གཅིག་གི་བློ་བདེ་པོ་གཅིག་དང་འཆམ་པོ་དང་མཐུན་པོ་བྱས་ཏེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཚང་མའི་གི་དམིགས་བསལ་དགའ་པོ་བྱེད་ཡ་དེ་ང་ཚོ་ལམ་ཁ་ལོ་འགྲོ་ཅིག་གོམ་བགྲོད་བྱས་འགྲོ་བའི་རིང་ག་ལོ་སུད་སི་གི་མི་མོ་ཊ་ནང་ལ་ཡར་མར་འགྲོ་མཁན་དང་མི་ཐུག་པ་ཚོ་གི་ཞེ་དྲག་གི་ཅིག་གི་བོད་པ་ལ་རྒྱབ་སྐྱོར་ཡོད་པ་དང་བོད་མི་ལ་མཐོང་ཞེ་དྲག་ཡོད་པའི་གི་རྣམ་འགྱུར་ཡག་པོ་ཞེ་དྲག་བསྟན་གྱི་འདུག་དེ་གི་མི་མང་པོ་ལ་ཅིག་གི་ ཕེབས་ཤོག་ཕེབས་ཤོག་དགའ་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ད་དེ་ནས་ཅིག་གི་ད་ལྟ་ང་ཚོ་གོམ་བགྲོད་བྱེད་དུ་འགྲོ་བའི་རིང་ག་ལོ་དེ་ཚང་ག་ཨ་ནི་མ་འོངས་པ་ཡིན་ན་ཡང་ལས་འགུལ་དེ་བོད་པའི་གི་བདེན་པའི་གི་འཐབ་རྩོད་དེ་ད་ནམ་ཡང་ཨ་ནི་ཅིག་གི་ནམ་ཡང་བློས་མ་བཏང་པ་བྱས་ཏེ་མུ་མཐུད་དེ་བདེན་པ་དེ་རྩོད་ཡ་དེ་གལ་ཆེན་པོ་རེད། བདེན་པ་དེ་རྩོད་ས་དེ་ཡང་སྡིངས་ཆ་འདྲ་མི་འདྲ་མང་པོ་ཡོད་རེད། སྡིངས་ཆ་གཅིག་དེ་ཨ་ནི་གཅིག་གི་གོམ་བགྲོད་བྱེད་ཡ་ཟེར་བ་ཅིག་རེད། ཡིན་ན་ཡང་བོད་པའི་བདེན་པ་རྩོད་པའི་སྐབས་ལ་སྡིངས་ཆ་དེ་གཅིག་པུ་ཙམ་མེད་པ་ཡང་མ་རེད། ད་ལྟ་སོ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 འི་གི་ས་གནས་དང་གནས་སྟངས་དཔག་པའི་གི་གཅིག་གི་བོད་པའི་གི་བདེན་འཐབ་རྩོད་ལ་ཞུགས་ཀྱི་ཡིན་ན་ཞུགས་ཡ་གོ་སྐབས་འདྲ་མི་འདྲ་མང་པོ་ཡོད་རེད། དཔེར་ན་ཁ་ཤས་ཀྱིས་བོད་ཡིག་གི་སློབ་གྲྭ་གི་དགེ་རྒན་བྱས་ཏེ་ལས་ཀ་བྱེད་མི་དེ་འདྲ་མང་པོ་ཡོད་རེད། ཟློས་གར་གྱི་དགེ་རྒན་བྱས་ཏེ་ལས་ཀ་བྱེད་མི་དེ་འདྲ་མང་པོ་ཡོད་རེད། དེ་ནང་བཞིན་ཡང་གཅིག་གི་བོད་རིགས་ཚོགས་པའི་གི་ས་གནས་ཀྱི་འཐུས་མི་བྱས་ཏེ་ཨ་ནི་སོ་སོའི་གི་སྒེར་གྱི་དུས་ཚོད་དང་དེ་འདྲ་མང་པོ་བློས་བཏང་སྟེ་སྤྱི་པའི་ཞབས་ཕྱི་ཞུ་མཁན་ཡང་མང་པོ་ཡོད་རེད། ད་ལྟ་རིམ་པ་འདྲ་མ་འདྲ་དང་སྣ་ཁ་འདྲ་མ་འདྲ་མང་པོ་ཆོག་ཡོད། ཐུགས་རྗེ་ཆེ། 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 སྐུ་ངོ་ཐུགས་རྗེ་ཆེ། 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 ཐུགས་རྗེ་ཆེ། ད་ང་ཡོང་ག་མ་ཡོང་ག་མ་ཡོང་ཡོང་མ་ཡོང་ད། ཨོ་ཐུགས་རྗེ་ཆེ། བོད་རྒྱལ་ལོ། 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 ཡ་ད་ཉིན་གསུམ་པ་དེ་ང་ཚོ་ཐོན་འགྲོ་གི་ཡོད་ནི་མ་ད། ཉིན་བཞི་བ་ལྔ་བ་ཉིན་ལྔ་བ་དེ་རེད། དེ་རིང་ད་ང་ཚོ་མ་བ་དན་ཤོག་ལ་དེ་འདྲ་གསུམ་བཅུའི་དུས་དྲན་འཁེལ་ལ་ཉེ་བ་ཆགས་བསྡད་ཡོད་རེད་བ། དེ་འགྲོ་དེ་འགྲོ་བཞིན་པ་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་ཞུ། ཧིན་ས་མིག་དམར་དེ་མ་བརྗེད་པ་གནང་རོགས་གནང་། ཐུགས་རྗེ་ཆེ། དེ་ནས་ཨ་རོ་དེ་སྤྱི་བཏང་ང་ཚོ་དེ་དང་པོ་ལ་ཡོད་རེད། དེ་འདྲའི་ཉེན་རྟོག་པ་དེ་ལམ་སང་སླེབས་ནས་གི་ཅིག་ཁོང་ཚོ་ལ་ཅིག་སྙན་སེང་ཞུ་ཚེ་དགོས་རེད་བསམ་པ་བཤད་སོང་། དེ་ཡིན་ན་ཉེན་རྟོག་མི་མང་གཅིག་ཁོ་རང་གི་ཡ་ད་ཁོང་ཚོ་གི་དྲ་ཁ་དེ་ཁ་པར་བཏང་ནས་ཡོད་ཏག་ཏག་འགྲིག་བཞག་ནོར་མ་ལེ་རེད་བཞག་ཁྱོད་རང་ཚོའི་ཆོག་མཆན་དང་ཚང་མ་ཡག་པོ་འདུག་ཟེར་ནས་ལོ་རྒྱུས་དེ་འདྲ་གསུངས་འདུག་བསམ་བསམ་ནས་ངའི་སེམས་ནང་དྲན་སོང་། དེ་དེ་གི་སྤྱི་བཏང་ཨ་རོ་དེ་སྐྱེས་དེ་དང་པོ་འདྲ་བོ་ཡོད་རེད། ཡིན་ན་ཡག་པོ་བྱུང་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། དེ་རིང་ང་ཚོ་ད་ཉིན་ལྔ་པ་དེ་ཆགས་བསྡད་ཡོད་རེད། སང་ཉིན་གནངས་ཉིན་ཉིན་དྲོ་གནངས་ཉིན་ང་ཚོ་གསུམ་བཅུའི་དུས་དྲན་དེ་དངོས་གཞི་དེ་ཆགས་བསྡད་ཡོད་རེད། དེ་དུས་བོད་རིགས་མི་མང་གི་གོ་སྒྲིག་འོག་ལ་བརྟེན་ནས་ང་ཚོ་གང་མང་མང་ཕེབས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། དགའ་བོ་ཡོང་ས་རེད། ཐུགས་རྗེ་ཆེ། ད་ངས་ད་ལྟ་ཡག་ཙི་བསྟན་གྱི་ཡིན། རྣམ་པ་ལྷན་རྒྱས་ཚོ། ང་ཚོ་ཨ་རོ་ནས་ཡར་ཐོན་འགྲོ་གི་ཡོད་ད། Continue onto Mohrenstrasse, Route 5. དེ་ཡར་ཤར་རྒྱག་ཡིན་ས་ཡོད་རོ། ང་ཚོ་ལམ་ཁ་ཆེན་པོ་ཟིག་ལ་སྒུག་བསྡད་ཡོད། དེ་རིང་ང་ཚོ་འགྲོ་ཡ་ལ་འདི་ཕ་ལམ་ཁ་ཆེན་པོ་ཟིག་ད་ཨ་རོ་ས་ནས་ཐོན་འགྲོ་གི་ཡོད་རེད། སྤྱི་བཏང་ཡོད། ད་ང་ཚོ་འགྲོ་དེ་འགྲོ་བཞིན་པ་ཡིན། དེ་རིང་གཉིས་མཉམ་ཁྱེད་གཉིས་ཀ་འགྲོ་ཡིན་པས་མཉམ་དུ། དཔེ་ཡག་པོ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡིན་ཆེ། ང་ཚོ་ཨ་རོགས་ཡེ་ཤེས་ངང་མོ་ཁོ་རང་གཉིས་ཀ་བཟའ་ཚང་གཉིས་ཀ་ཡིན་ཆེ་ཕེབས་འདུག་དེ་རིང་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་ཡང་ལམ་ཀ་ནས་ཡང་དེ་རིང་བོད་རྒྱལ་ལོ། བོད་རྒྱལ་ལོ། ལམ་ཀ་ནས་ཡང་འགྲོ་དང་འགྲོ་བཞིན་པ། ང་ཚོ་ལམ་ཀ་ནས་ཡང་། ཡ། ལམ་ཀ་ནས་ཡང་འགྲོ་དང་འགྲོ་བཞིན་པ་ཡིན། ད་ང་ཚོ་གྲོགས་པ་ཚོ་ཚང་མ་མཉམ་དུ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་ལམ་ཀ་ནས་ཡང་ཨ་རོགས་ནས་ལམ་ཀ་ནས་ཐོན་ནས་འགྲོ་དང་འགྲོ་བཞིན་པ། ཡ། འགྲོ་དང་འགྲོ་བཞིན་པ་ཡིན། སོ་སོ་འདི་ཚིག་གཅིག་གཉིས་གསུང་རོགས་གནང་། འདི་མི་ནི་ལག་པ་ཟིན་ན་དུ་བ་བཏགས་ན། དབྱིན་ཇི་སྒང་ལ་ཡིན་ན་འགྲིག་འདི་མ་ཡར་འགྲོ་གི་འགྲོ་གི་བྱས་ན་འགྲིག་འདུག་ཨེ་སྐོ་སྐར་མ་གཅིག་ཧོ། ཚོགས་གཙོ་ལགས། ད་ང་ཚོ་ཁ་རྩང་ནས་འགོ་བཙུགས་ནས་གི་ཚེས་10་ནས་འགོ་བཙུགས་ནས་གི་གསུམ་བཅུའི་དུས་དྲན་བར་དུ་གོམ་བགྲོད་ཅིག་གནང་ཡོད་རེད་བ། དེ་ལ་དབྱིན་ཇིའི་ཐོག་ནས་ཅིག་གསུང་གནང་ན་ཡག་པོ་འདུག This year, the year of compassion. Ja. What is Dalai Lama on the Tibetan Gemeinschaft, the Tibetan community, Swiss people at the nation time, we organize a Friedensmarch, and that will be begin from Bern on Bundeshaus, Stadt Bern to Zurich, Werdmühleplatz. And this peace march is around like 7 days, so organized from TCSL. Ja. And we are around like 13 members who are jointly participate for whole Friedens Peace March, and then two of them are, they have recently joined yesterday, Saturday, on Sunday one more. So the main aim of that peace march, that it's for the agenda, what is now major problem, serious, we have a human rights problem as well in Tibet. And the many of our brothers and sisters who lost their life for the struggle of our Tibet freedom and to rise up our voices and all our brothers and sisters who sacrificed their lives. For that reasons, after long 30 years, what I heard, like, and we are organizing a peace march, not only to just to make our campaign and to arise our issues and ongoing problem in Tibet. So that's the reasons. This is not only to make awareness and to resilience as well, how to we unite and we can make more our campaign on the struggle more to achieve as well. On that's the reasons on that we are going this peace march. On hopefully in the future as well, we can make more sort of like struggle for our truth as well and the causes of Tibet. That's the reasons we are so going peace march, and I request all the Tibetans, whoever in exile, and that can, as much as that we can join in 10th March, and that is on Tuesday. So, thank you so much. ཐུགས་རྗེ་ཆེ། ད་ང་ཚོ་ལམ་ཁ་ནས་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་སྐུ་ངོ་ལགས་ད་ལྟ་ང་ཚོ་དྲི་བ་ཅིག་ཞུས་པ་ཡིན། དབྱིན་ཇི་སྒང་ནས། ཡིན་ན་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། རོགས་པ་གཅིག་གིས་ཏེས་རྐང་པ་ཏེས་ཁྱོད་སོང་ལབ་འདུག་ངོ་ཡ་ཏེས་འགྲོ་གི་སོང་ཡིན་ན་གི་མི་འདུག་ང་ཚོ་ལམ་ཁ་ནས་འགྲོ་དང་འགྲོ་བཞིན་པ་ཡིན། རྣམ་པ་ལྷན་རྒྱས་ཚོ། ལམ་ཁ་ནས་འགྲོ་དང་འགྲོ་བཞིན་པ་ཡིན། ད་ད་ལྟ་ང་ཚོ་གསུམ་བཅུའི་དུས་དྲན་གྱི་ལ་ཉེ་བ་ཆགས་ཀྱི་ཡོད་རེད། དེ་དུས་ཡ་ད་སྡུག་རིགས་ཤོག་ཟེར་དགོས་ན་འདྲ། དེ་རིང་བ་དན་དུ་བསྡད་རེད། ཡིན་ཡང་ད་སུད་སི་ནང་ལོགས་ལ་སྐར་མདོ་25་ཙམ་ཡོད་རེད། དེ་ཡོང་དུས་ཀྱི་དེ་ནས་ཡ་ད་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ང་ཚོ་ཡར་འགྲོ་དང་འགྲོ་བཞིན་པ་ཡིན། རྣམ་པ་ལྷན་རྒྱས་ཚོ། ཨ་ཕ་ཡ་ཏེས་སྒུག་ན་ང་ཚོའི་རོགས་པ་ཅིག་རྐང་བ་ཁྱེར་ནས་ཏེས་བསྡད་ས་ཏེས་སྒུག་ན། སྐར་མ་གཅིག་སྒུག་ཏུ་ཏེས། ཏེས་སྒུག་གནང་ན། རོགས་པ་ཅིག་རྐང་པ་ཁྱེར་ནས་ཏེས་བུ་མོ་དེ། ཨང་དེ་ཅི་མེད། མོ་རྐང་པ་ཁྱེར་ནས་ཏེས། སྐར་མ་གཅིག་སྒུག་ན་ང་ཚོ་མཉམ་དུ་འགྲོ། ཏེས་མགྱོགས་ཏེས་ད་ད་ཡ་ཟུ་དེ་ག་ལེ་ག་ལེ། ཏེས་མགྱོགས་འགྲོ། ཏེས་མགྱོགས་དྲགས་འདུག་ཉེ་ཆུ་བི་ལ། ཏེས་ང་ཚོ་ཏེས་ག་ལེ། ཡིན་ན་འགྲིག་ཏུ་འགྲིག་བཞག་ན། ད་ཕེབས་ཤོག་ག་ལེ། བོད་ཀྱི་རྒྱལ་དར་དང་སུད་སི་རྒྱལ་དར་གྱི་རྣམ་ཅིག་བླངས་ནས་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། འདི་ཉི་མ་ད་ང་ཚོ་ཡག་པོ་བྱུང་བསམ་སོང་འདི་འདུག་ཕེབས་ཤོག་ཕེབས་ཤོག་ཞེས་མི་འདུག་ག་ད་ནི་མི་སྤུས་ལུགས་ཅིག་ཡིན་ན་སོ་སོའི་ཁྱིམ་ཚང་ནང་ལོགས་ལ་ད་ཛ་དྲག་གི་དཀའ་ངལ་མེད་ཅིག་ཐང་ནས་ཨེ་ནི་ཆོག་རབས་བཤད་བྱས་ད་ཡག་པོ་ཡོད་ཟེར་གི་ཡོད་མདོག་ཁ་པོ་རེད་མ་གཏོགས་ཅིག་བོད་སྤྱི་ཡོངས་ཀྱི་གནས་ཚུལ་ཏོག་ཙམ་ཅིག་མཐོང་ཐོས་ཡོད་བསྡད་མཁན་གྱི་དོ་སྣང་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་བོད་ནས་ཚུར་ཡོང་མཁན་ཚང་མ་ལོག་ཁ་ཅིག་དང་དཀའ་ངལ་འོག་ལ་བསྡད་ཡོད་ཟེར་ནས་ཚང་མས་བཤད་བསྡད་ཀྱི་འདུག་བ། ས་དེ་འདྲ་ཞིག་ད་ང་ཚོ་ཚོ་ཅིག་དངོས་གནས་རེ་བ་ཞིག་བརྒྱབ་ལས་འགན་ཅིག་བཅོལ་བྱས་ཡོད་པ་ཡིན་དུས་ང་རང་ཚོ་བོད་མི་མི་རེ་ངོ་རེ་འཇིགས་པའི་སྒང་གི་ཡ་འགན་ཅིག་ཡོད་བསྡད་པ་དེ་ཚང་མས་མ་བརྗེད་པ་བྱེད་དགོས་རེད། ཨོ་ད་ཡིད་ཀྱི་ནོར་སོང་བ་ནང་བཞིན་དངོས་གནས་རེད་ད། ཡ། ཡིན་དུ་ཡིན། ཡང་ཅི་དེ་ཡང་མིན་ན་གཞན་པ་ཆེ་ཆོག་རང་དུ་བསམ་བློ་བཏང་དགོས་དོ། ལོ། བེ་ཊར་ད་ཨིན་ཇི་དང་འཇར་མན་ཚིག་ཁ། ཡ། ད་ལྟ་ང་ཚོ་ཨ་རུ་ནང་ལོགས་རེད་ད། ད་ལྟ་ཏོག་ཙམ་ནས་མར་རྒྱལ་ས་ཞིག་གོ་ར་རྒྱལ་ས་གི་ནང་ལོགས་ནས་མར་ཏོག་ཙམ་ཐོན་འགྲོ་གི་ཡོད་ད་ལྟ། ཏོག་ཙམ་དེ་ཡི་བུ་མོ་ཅིག་རྐང་བ་འཁྱེར་ནས་ཏོག་ཙམ་ཉིན་ཕྱི་མོ་རང་དུ་བ་གོམ་པ་ཞིག་ཏིག་ཏིག་དང་མ་འདྲ་བ་བྱས་ནས་ཏོག་ཙམ་འཁྱེར་སོང་ཡིན་ན་སྐད་མི་འདུག་རེད་སྐད་ཆུང་མ་སོང་། འདུག་བ་སྐད་ཆུང་མ་སོང་། རྣམ་པ་ལྷན་རྒྱས་སུ་ཚང་མས་ཐུགས་ཁྲལ་མ་གནང་བ་གནང་རོགས་གནང་། ཐུགས་རྗེ་ཆེ། ད་ང་ཚོ་གསུམ་བཅུའི་དུས་དྲན་འདི་གཟའ་མིག་དམར་འདི་མ་བརྗེད་པ་གནང་རོགས་གནང་། ཚང་མས། དེ་མཐའ་མའི་མཇུག་སྡོམ་ང་ཚོ་མི་ཚང་མའི་གི་ཁ་གཅིག་གྲགས་འདྲ་བོ་ང་རང་ཚོ་བོད་པ་ཚང་མའི་གི་ཡིད་བཞིན་ནོར་བུ་གི་གསུངས་སོང་བ། ད་ལྟ་བོད་པ་ཡིན་ཚུལ་བའི་སྤོབས་པ་དེ་ང་ཚོ་བོད་པ་ཚང་མའི་གི་མ་བརྗེད་པ་གནང་རོགས་གྱིས་གསུངས་ནི་གི་ཡིད་བཞིན་ནོར་བུ་བཀའ་སློབ་ད་གི་ཅིག་ཞུས་སོང་བ། ཧོ་དེ་ནང་བཞིན་རེད། རྣམ་པ་ཚང་མའི་གི་གསུམ་བཅུའི་དུས་དྲན་མ་བརྗེད་པ་གནང་རོགས་གནང་། ཐུགས་རྗེ་ཆེ། ཡ་ད་ལྟ་དེ་མཚམས་བཞག་གི་ཡིན། གཞུག་ལ་ཡང་གཏོང་གི་གཏོང་གི་བྱེད་དགོས། ཐུགས་རྗེ་ཆེ།